ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། དེ་ང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་ང་ཚོ་འཛམ་གླིང་ནང་ལོགས་ལ་ད་ན་ཚ་འདྲ་མི་འདྲ་ཁྱབ་བསྡད་འདུག་ར། ན་ཚ་ནང་ནས་ད་དེ་འདྲ་ད་ལོ་ལོ་འགྲོ་ན་Mpox་འགྲོ་ན་ཚ་འགྲོ་ད་དེ་ཁྱབ་ཆེན་པོ་ཁྱབ་ཟེར་ར། འོ་དེ་Mpox་ད་ཁ་སང་ཉི་མ་ངེད་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ཨེམ་ཆི་ལགས་ཅིག་གིས་གསུངས་ཤག་ནར་སི་ལགས་ཅིག་གིས་ཡོ། འོ་འདི་ངེད་ཀྱི་འདུག་ན་བླུགས་ཚར་རེད། ད་དེ་འདྲ་ཨ་ནི་ང་རང་ཚོ་གི་ཆམ་ནད་ན་ཚ་ཞིག་དང་དེ་ཁྱབ་ཆེན་པོ་ཁྱབ་བསྡད་ཤག་ར། ཨ་ནི་ཆམ་ནད་ན་ཚ་དེ་དེ་ང་རང་ཚོ་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་དེ་ན་ཚ་དེ་དེ་ཞེད་སྣང་ཚ་པོ་ཡོད་ས་རེད་ར། འོ་དེ་ནི་ང་རང་གི་ད་ང་རང་གི་ཧ་གོ་ར། ད་ང་རང་གི་ཤེས་རྒྱུ་དེ་ངས་མར་བརྙན་ཐུང་བརྒྱུད་ནས་ནི་ང་རང་ཚོ་ད་བརྙན་ཐུང་ནང་ལོགས་ལ་ཧ་མ་གོ་མཁན་མང་པོ་ཡོད་ར། དེ་ཚོ་ལ་ཕན་ན་བསམ་ནས་སེམས་པ་མ་བཟོད་ནས་མར་ལབ་སྙིང་བྲོ་སོང་ར། ཨ་ནི་ང་རང་ཚོ་ད་ད་ལྟ་ཆམ་ནད་ན་ཚ་དེ་ག་འདྲས་རྟགས་མཚན་འགྲོ་ག་རེ་བྱེད་འདུག་ལབ་ན། ཨ་ནི་ཚ་བ་འབར། ཨ་ནི་འདི་བྱེད་འདུག་མིད་པ་སྐམ། ཨ་ནི་གཟུགས་པོ་བདེ་པོ་མེད་རྒྱུ་ཆགས། གཟུགས་པོ་ཐང་ཐང་ཆད་འདི་བྱེད་འདུག་ལབ་ཟེར་ར། ཨ་ནི་ང་རང་ཚོ་ད་དེ་ལ་སྔོན་འགོག་འགྲོ་ལེ། ད་ལྟ་སྔོན་འགོག་ག་རེ་བྱེད་དགོས་འདུག་ལབ་ན། ང་རང་ཚོ་གི་ད་མི་ན་ཚ་ན་ཚ་སྐྱོ་བྱོས་ར། འདི་འགྲམ་ལ་འདི་འགྲོ་ཡ་མི་འདུག་ཐག་རིང་བསྡད་འགྲོ་བྱེད་ར། ང་རང་ཚོ་ཡི་ད་བཟང་སྤྱོད་ད་ཁ་ལག་ཟ་ས་ད་མི་དེ་དེ་འདྲས་ད་ནད་པ་ཡོད་ར། ད་གློ་རྒྱབ། ཨ་ནི་ད་ག་ལོ་ག་རེ་བ་རེད། གློ་རྒྱབ་ད་དེ་བྱེད་ད་ག་རེ་ཟ། ཧམ་ཆི་རོ་རྒྱབ་བྱེད་ད། འོ་དེ་ཚོའི་རྒྱབ་ལ་ང་ཚོ་ཞེ་དྲག་འགྲོ་ཡ་མི་འདུག་ཨ་ནི་ང་རང་ཚོ་གི་སྤྱིར་བཏང་མི་མང་པོ་དཀྱིལ་ལ་འགྲོ་དུས་ཙམ་པ་ལ་ཁ་རས་གོན་ཡ་དེ་གལ་ཆེན་པོ་རེད་ཤག་ར། ཁ་རས་གོན་ཡ་ཅིག་གལ་ཆེ་ཤོས་དེ་རེད་ཤག་ར། ཨ་ནི་ང་རང་ཚོ་གི་དེ་བྱེད་འདུག་ག་ལ་འོ་རེད། གལ་སྲིད་ཆམ་པ་གི་ད་སྔོན་འགོག་ཁབ་ཅིག་ཡོད་ར། དེ་བརྒྱབ་མེད་ན་ཡང་ང་ཚོ་རྒྱག་ཡ་གལ་ཆེན་པོ་རེད་ཤག་ར། སྔོན་འགོག་ཁབ་དེ་བརྒྱབ་པ་ཡིན་ན་ང་རང་ཚོ་དེ་ན་ཡ་དེ་ཉུང་བ་ཡོད་སྲིད་ཀྱི་ར། ད་དེ་སྔོན་འགོག་ལབ་ན་ད་ང་ཚོའི་ན་ཚ་དེ་མ་ཡོང་སྔོན་ནས་ད་དེ་ཁབ་དེ་བརྒྱབ་ཐུབ་པ་ན་དེ་གཟུགས་པོ་ལ་དེ་འཇུ་ཡས་དེ་དཀའ་ལས་ཁག་པོ་ཡོད་སྲིད་ཀྱི་ར། འདི་འདྲ་ཞིག་ང་རང་གིས་ཧ་གོ་སོང་ར། ཨ་ནི་ང་རང་གིས་ཧ་གོ་ཙང་ང་རང་གིས་དེ་ནས་མར་བཤད་སྙིང་བྲོ་སོང་། ཁྱེད་རང་ཚོ་ལ་ཕན་ཐོགས་ན་བསམ་སོང་། ངས་ཕན་ཐོགས་པའི་རེ་བ་ཡོད་ར། ང་སྤྱིར་བཏང་ཚང་མས་ཧ་གོ་ད་ཚར་ར། ཡིན་ནའི་ང་རང་ཚོ་གིས་ད་ཧ་མ་གོ་མཁན་དེ་ཚོ་ལ་ད་ཕན་ཐོགས་ན་བསམ་ནས་ངས་མར་ལབ་སྙིང་བྲོ་སོང་། ལགས་སོ། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཚེ་རིང་། ག་པར་འགྲོ་ན་གཟབ་གཟབ་བྱེད། ནི་ཁ་རས་དེ་གོན་མ་དེ་ཁ་རས་གོན་ཡ་དེ་དྲན་པ་མ་བརྗེད་རོགས། ལགས་སོ། ཚེ་རིང་། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་གོ།